དེང་སང་ཚོགས་མི་རྒྱལ་ཁབ་32ཀྱི་དམག་དོན་དང་སྲིད་དོན་གྱི་མནའ་འབྲེལ་སྒྲིག་འཛུགས་སྟོབས་ཆེན་ལ་གྱུར་པ་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་གྱི་ད་ལོའི་ལོ་རེའི་ཚོགས་ཆེན་འདས་པའི་ཉི་མ་གཉིས་ཀྱི་རིང་ལ་སྒྲིག་འཛུགས་དེའི་དབུས་ལས་ཁུངས་ཡོད་ས་སྦྲ་སེལ་སུ་འཚོགས་ནས་ཁ་ས་གྲོལ་དུས། སྒྲིག་འཛུགས་དེ་སྔར་1949འི་ཕྱི་ཟླ་4པའི་ཕྱི་ཚེས་4ཉིན་བཙུགས་ནས་མི་ལོ་75འཁོར་བའི་དུས་དྲན་གྱི་ཉིན་མོ་ཡང་སྐབས་འཁེལ་ནས། བློན་ཆེན་ཚོས་དུས་ཆེན་དེའི་སྲུང་བརྩིའི་མཛད་སྒོ་ཡང་གནང་བ་དང་། ཡིན་ནའི་ད་ལོ་དགའ་སྟོན་གྱི་རྣམ་པ་དེ་ཙམ་མེད་པ་རེད་འདུག་ཡུ་ཀེ་རེན་ལ་ནེ་ཊོའི་རྒྱབ་སྐྱོར་ཡོད་ནའི་ཨུ་རུ་སུས་ཡུ་ཀེ་རེན་དུ་བཙན་འཛུལ་དམག་འཐབ་མུ་མཐུད་མདུན་སྐྱོད་བྱེད་བཞིན་པས། ནེ་ཊོའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷག་གིས་ཁ་ས་ཚོགས་འདུ་གྲོལ་དུས་གསུངས་པར། Battlefield remains serious. Ukraine needs more. ཡུ་ཀེ་རེན་དུ་དམག་སའི་གནས་སྟངས་གཞི་ལྗིད་པོ་རེད། ཡུ་ཀེ་རེན་ལ་ཨུ་རུ་སུའི་གནམ་དམག་གི་རྒོལ་རྡུང་ཚོ་བཀག་རྒྱུའི་འགོག་སྲུང་གི་གོ་ལག་ཆ་དང་མཚོན་ཆ་གཞན་དག་དང་རོགས་རམ་གཞན་དག་ཚོ་སྣོན་པའི་གནས་ཀྱི་ཡོད་རེད། ནེ་ཊོའི་ཚོགས་མི་ཚོས་ཚོགས་འདུ་འདི་ནས་རང་ཡུལ་ལ་ལོག་དུས་སོ་སོའི་གོ་ཚོད་ནང་ལ་གཟིགས་ནས་ཡུ་ཀེ་རེན་ལ་དམིགས་བསལ་དུ་ཕེ་ཊི་རི་ཊི་གཙོ་བོར་གྱུར་པའི་གོ་ལག་ཆ་གཞན་བཏང་ཐུབ་པ་ཡོད་མེད་གཟིགས་ཡག་རེད་སོགས་གསུངས་བཞག་ཚོགས་འདུ་དེ་ཐོག་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊི་རི་ཁུ་ལེ་བས་ཡུ་ཀེ་རེན་ལ་རོགས་རམ་ད་དུང་གནང་བར་འབོད་སྐུལ་ཞུས་དུས། ཨ་རིས་བཟོས་པའི་ཕེ་ཊི་རི་ཊི་འགོག་སྲུང་གོ་ལག་གི་རོགས་རམ་གྱི་འབོད་སྐུལ་དམིགས་བསལ་གནང་བར། Ukraine, and we're talking about Patriots because ང་ཚོས་ཕེ་ཊི་རི་ཊི་འགོག་སྲུང་གོ་ལག་གི་རེ་སྐུལ་དམིགས་བསལ་ཞུ་དགོས་དོན་ནི། མཁའ་ཐོག་གི་གོ་མཚོན་ལག་ཆ་བཀག་མཁན་ནང་ནས་བྷ་ལི་སི་ཊིག་མེ་ཤུགས་འཕུར་མདའ་བར་སྲུང་ཐུབ་མཁན་གྱི་གོ་ལག་ཆ་རྐང་གཅིག་པོ་དེ་Patriot Air Defense System གཅིག་པོ་རེད། འདས་པའི་སྤྱི་ཟླ་3པ་གཅིག་པུར་དཔེ་མཚོན་ན། ཡུ་ཀེ་རེན་ལ་ཨུ་རུ་སུས་བྷ་ལི་སི་ཊིག་མི་སིལ་94འཕངས་ཡོད་རེད་སོགས་གསུངས་བཞག་ཨ་རིས་ཡུ་ཀེ་རེན་ལ་ཨ་སྒོར་དུང་ཕྱུར་600འི་མ་གནས་ཀྱི་གོ་མཚོན་ལག་ཆའི་རོགས་རམ་སྣོན་སྤེལ་གནང་ཐབས་ཤིག་ད་ལྟ་ཨ་རིའི་གྲོས་ཚོགས་ཀྱིས་བཀག་ཡོད་པ་དེ་ལམ་ལ་བཏང་བ། ཚོགས་ཆེན་དེ་ཐོག་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་ཚོ་ལ་སྐུལ་མ་གནང་འདུག Air defenses. ཉམས་ཞིབ་ཁང་Council on Foreign Relations ཟེར་བའི་ཉམས་ཞིབ་པ་ལི་ཨ་ན་ཧྥིགས་ཀྱིས་གསུངས་གསལ་ལ། ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཡུ་ཀེ་རེན་ལ་དཔལ་འབྱོར་གྱི་རོགས་རམ་དང་གོ་ལག་ཆའི་རོགས་རམ་གནང་བ་གཉིས་ཀ་ཨ་རིས་ཡུ་ཀེ་རེན་ལ་གོ་མཚོན་ལག་ཆའི་རོགས་རམ་ཤིན་ཏུ་ཆེན་པོ་གནང་བ་ཚོའི་ཡ་དོ་ཡ་ཡོད་མ་རེད། ཡུ་ཀེ་རེན་ལ་ཨུ་རུ་སུའི་གནམ་དམག་གི་རྒོལ་རྡུང་བཀག་རྒྱུའི་འགོག་སྲུང་ལག་ཆ་ཙམ་གྱིས་མ་ཚད་པར། ཨུ་རུ་སུའི་རྒོལ་རྡུང་འདྲ་མིན་བཀག་ཐུབ་རྒྱུའི་འགོག་སྲུང་ལག་ཆ་གཞན་དག་གནས་ཀྱི་ཡོད་རེད་སོགས་གསུངས་བཞག་ནེ་ཊོས་ཡུ་ཀེ་རེན་ལ་ཨ་སྒོར་ཐེར་འབུམ་107མ་གནས་ཀྱི་དྲག་པོའི་རོགས་རམ་ཞིག་ལོ་ལྔའི་དུས་ཡུན་ཞིག་ལ་བགོས་ནས་གནང་རྒྱུ་ཞིག་ནེ་ཊོའི་སྤྱི་ཁྱབ་དྲུང་ཆེས་གྲོས་འཆར་བཏོན་ནས། ད་ལོའི་ཕྱི་ཟླ་7པར་ནེ་ཊོའི་ཚོགས་མི་རྒྱལ་ཁབ་ཚོའི་དབུ་ཁྲིད་ཀྱི་ཚོགས་ཆེན་ཨ་རིའི་རྒྱལ་སར་འཚོགས་དུས་མོས་མཐུན་གཏན་འབེབས་ཡོང་བའི་རེ་བ་བསྐྱོན་གྱི་འདུག་སྟེ། ད་ལན་སྦྲ་སེལ་སུ་ཕྱི་སྲིད་བློན་ཆེན་ཚོའི་ཚོགས་ཆེན་ཐོག་གྲོས་མཐུན་ངེས་ཅན་དེ་འདྲ་བྱུང་མེད་པ་དང་། དེའི་བར་ཁ་ས་ཨུ་རུ་སུས་ནེ་ཊོ་དང་ཨུ་རུ་སུའི་འབྲེལ་བ་ནི་ཐད་ཀར་ཁ་གཏད་ཆགས་པའི་ཚད་ལ་སླེབས་པ་ཞིག་བཤད་བཞག